ཁྱེད་རྣམས་སྐུ་ཁམས་བཟང་། ཕྱི་ལོ་2014་ལོ་ཟླ་བ་དང་པོའི་ཚེས་27་རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། རྒྱ་ནག་གི་གཟེངས་སུ་ཐོན་པའི་ཁྲིམས་ལུགས་ཆེད་མཁས་པ་དང་འགྲོ་བ་མིའི་ཐོབ་ཐང་ལས་འགུལ་སྤེལ་མཁན་སྐུ་ཞབས་ཞུའུ་ཀྲི་ཡུང་ལ་ལོ་4་ཡི་བཙོན་འཇུག་ཁྲིམས་ཐག་བཅད་འདུག་ཁ་སང་གཟའ་ཉི་མའི་ཉིན་པེ་ཅིང་གི་འབྲིང་རིམ་ཁྲིམས་ཁང་ཞིག་ཏུ་རང་ལོ་40་ཐམ་པ་ཡིན་པའི་སྐུ་ཞབས་ཞུའུ་ཀྲི་ཡུང་ལ་ཁྲིམས་བཤེར་བྱས་རྗེས། ཁོང་ལ་མི་མང་སྐོང་ཚོགས་བྱས་ཏེ་སྤྱི་ཚོགས་ཀྱི་གོ་རིམ་ལ་གཏོར་བརླག་བཏང་བའི་ཉེས་པ་བཙུགས་ནས་ལོ་4་ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ཁྲིམས་ཁང་གིས་ཁྲིམས་ཡིག་གསལ་བསྒྲགས་བྱས་ཡོད་ཀྱང་། སྐུ་ཞབས་ཞུའུ་ཀྲི་ཡུང་གིས་ཁྲིམས་ར་ནས་རང་སྲུང་བྱེད་པའི་སྐད་ཆ་གཅིག་ཀྱང་བཤད་མི་འདུག་སྐུ་ཞབས་ཞུའུ་ཀྲི་ཡུང་གིས་རྒྱ་ནག་གི་འགོ་ཁྲིད་རྣམས་ཀྱིས་ཕྱི་གསལ་ནང་གསལ་གྱི་སྒོ་ནས་སྒེར་གྱི་རྒྱུ་དང་འབྱོར་བ་ཅི་ཡོད་གསལ་བསྒྲགས་བྱེད་དགོས་པའི་ལས་འགུལ་སྤེལ་ཏེ། གཞུང་གི་ལྐོག་ཟ་རུལ་སུངས་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་དང་། ཁོང་ནི་སྤྱི་དམངས་གསར་བའི་ལས་འགུལ་ཞེས་པའི་ཚོགས་པ་དེ་འཛིན་མཁན་ཡིན་པ་དང་། ཚོགས་པ་དེའི་དམིགས་ཡུལ་ནི་གཞུང་གི་ལྐོག་ཟ་རུལ་སུངས་ཐེར་འདོན་བྱེད་རྒྱུ་དང་དམངས་གཙོ་ལ་རྒྱབ་སྐྱོར་བྱེད་རྒྱུ་དེ་ཡིན་འདུག་དེར་མ་ཟད། སྐུ་ཞབས་ཞུའུ་ཀྲི་ཡུང་གིས་བཙུགས་པའི་གོང་མིན་ཞེས་པའི་ཚོགས་པ་དེས་2009་གི་ལོར་བོད་ནང་གི་གནས་སྟངས་ལ་ཞིབ་འཇུག་བྱས་ཏེ་སྙན་ཐོ་རིང་མོ་ཞིག་སྤེལ་ཡོད་པ་དང་། སྙན་ཐོ་དེའི་ནང་དུ་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་བྱས་ཡོད་པ་རེད། དེ་རིང་ཡང་མུ་མཐུད་དུ་མི་བཞི་ལ་ཁྲིམས་ཁང་ནས་ཞིབ་བཤེར་བྱེད་ཀྱིན་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་ཐའེ་ལན་གྱི་ཉེན་རྟོག་པ་དང་ངོ་རྒོལ་བ་རྣམས་ཀྱིས་བཤད་པ་ལྟར་ན། བདུན་ཕྲག་རྗེས་མའི་འོས་འདེམས་ཆེན་མོ་ཉེ་བའི་སྐབས་འདིར་ཁྲོམ་སྐོར་བྱེད་པའི་འགོ་ཁྲིད་སན་ཐན་ཐ་ར་ཟེར་བ་དེ་ལ་མེ་མདའ་ཕོག་ནས་བསད་ཡོད་པའི་གནས་ཚུལ་སྤེལ་འདུག་ཉེན་རྟོག་པས་བཤད་པ་ལྟར་ན། མེ་མདའ་བརྒྱབ་པའི་ཁྲོད་དུ་མི་ལྔ་ལ་ཡང་རྨས་སྐྱོན་བྱུང་ཡོད་པའི་གནས་ཚུལ་སྤེལ་ཡོད་པ་རེད། ངོ་རྒོལ་བ་མང་པོ་ཞིག་གིས་འོས་འདེམས་བྱེད་པའི་ས་ཚིགས་མང་པོའི་འགྲོ་ལམ་བཀག་ནས་འོས་ཤོག་འཕེན་པར་བར་ཆད་མང་པོ་བྱས་ཡོད་ཀྱང་། སྤྱི་ཟླ་2་པའི་ཚེས་2་ཉིན་འོས་འདེམས་ཀྱི་མཇུག་འབྲས་ཕྱི་ལ་ཐོན་རྒྱུ་ཡིན་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། འོན་ཀྱང་། འོས་འདེམས་ལྷན་ཁང་དང་ཕྱོགས་འགལ་ཚོགས་པ་གཉིས་ཀྱིས་འོས་འདེམས་ཕྱིར་འགྱངས་བྱེད་དགོས་པར་བཤད་ཡོད་ཀྱང་། སྲིད་བློན་ཤིན་ཝ་ཏི་ར་ཡིས་བཤད་པའི་འཆར་གཞི་ལྟར། འོས་འདེམས་ཕྱིར་འགྱངས་མ་བྱས་པར་ཟླ་བ་2་པའི་ཚེས་2་ཉིན་གྲོས་ཚོགས་གསར་བ་འོས་འདེམས་བྱེད་རྒྱུའི་འཆར་གཞི་དེ་ལ་འགྱུར་བ་གང་ཡང་མེད་པར་གནས་ཡོད་པ་རེད། དེ་རིང་ཡུ་ཁི་རན་གྱི་རྒྱལ་ས་ཁེ་ཝེ་རུ་ཡོད་པའི་ཡུ་ཁི་རན་ཁྲིམས་དོན་ལས་ཁུངས་ཡོངས་སུ་ངོ་རྒོལ་བ་རྣམས་ཀྱིས་བཟུང་ཡོད་པ་དང་། ཁྲིམས་དོན་བློན་ཆེན་གྱིས་བཤད་པ་ལྟར་ན། གལ་ཏེ་ངོ་རྒོལ་བ་རྣམས་ལས་ཁུངས་ནས་ཕྱིར་ལོག་རྒྱུ་མིན་ན། རྒྱལ་ཁབ་ལ་ཛ་དྲག་ཉེན་སྐྱོབ་ཀྱི་བཀའ་ཁྱབ་གསལ་བསྒྲགས་བྱེད་རྒྱུ་ཡིན་ཞེས་ཉེན་བརྡ་བཏང་ཡོད་པ་དང་། མུ་མཐུད་དུ་ངོ་རྒོལ་བྱེད་བཞིན་ཡོད་པ་རེད། འདས་པའི་ཉི་མ་རེ་གཉིས་ནང་ཡུ་ཁུན་གྱི་རྒྱལ་ས་ཁེ་ཡིབ་ནང་གཞུང་ལ་ངོ་རྒོལ་བྱེད་པའི་ལས་འགུལ་འདི་དྲག་ཟིང་ཅན་དུ་གྱུར་ནས། རྒྱལ་ས་འདིའི་ནང་ཡོད་པའི་གལ་ཆེའི་གཞུང་གི་ལས་ཁུངས་ཆེ་ཁག་གི་མདུན་ཚང་མ་དམག་ས་ལྟ་བུར་གྱུར་ཡོད་པ་རེད། དེ་རིང་ཡུལ་དེའི་ཁྲིམས་དོན་ལྷན་ཁང་གིས་ངོ་རྒོལ་ལས་འགུལ་དེ་ཚོ་མཚམས་འཇོག་མ་བྱས་ཚེ། རྒྱལ་སའི་ནང་ཛ་དྲག་གི་ཁྲིམས་གཞི་དམ་དྲག་བྱེད་རྒྱུའི་འཇིགས་སྐུལ་བྱས་ཡོད་ན་ཡང་། སྲིད་དོན་ཉམས་ཞིབ་པ་མང་ཆེ་བས་ངོ་རྒོལ་ལས་འགུལ་འདི་དང་ལྷག་པར་དུ། ངོ་རྒོལ་གྱི་ལས་འགུལ་དེའི་བྱུང་རྐྱེན་གཙོ་བོ་ཡིན་པའི་རྒྱལ་ཁབ་འདི་ར་ཤི་ཡ་དང་འབྲེལ་བ་ཉེ་པོ་བྱེད་དགོས་དང་། ཡང་ན་ཡུ་རོབ་དང་འབྲེལ་བ་ཉེ་ཙམ་བྱེད་དགོས་པའི་རྩོད་རྙོག་དེ་ཧ་ལམ་ཐག་གཅོད་བྱེད་ཡག་གི་རེ་བ་མེད་པ་བརྗོད་འདུག་ད་རེས་ཀྱི་གཟའ་མཇུག་དེ་ཡུ་ཁུ་རེ་ནི་ཡའི་གཞུང་གིས་ངོ་རྒོལ་ལས་འགུལ་དེ་མཚམས་འཇོག་ཡོང་རྒྱུའི་ཆེད་དུ་ཕྱོགས་འགལ་སྲིད་དོན་ཚོགས་པའི་འགོ་ཁྲིད་དེ་སྲིད་བློན་ལ་བསྐོ་གཞག་བྱེད་རྒྱུའི་ཁས་ལེན་བྱས་ཡོད་ན་ཡང་། ངོ་རྒོལ་ལས་འགུལ་སྤེལ་མཁན་འགོ་ཁྲིད་ཚོས་དུས་བཀག་གོང་དུ་འོས་འདེམས་དང་། ད་བར་ངོ་རྒོལ་ལས་འགུལ་ནང་འཛིན་བཟུང་བྱས་པའི་མི་རྣམས་གློད་གྲོལ་གཏང་དགོས་པ་མ་ཟད། ལྷག་པར་དུ་གཞུང་གིས་ཁྲོམ་སྐོར་བ་ཚོ་ལ་དམ་དྲག་བྱེད་རྒྱུའི་ཁྲིམས་གསར་པ་ཞིག་བཟོས་ཡོད་པ་དེ་ཕྱིར་འཐེན་བྱེད་དགོས་པའི་འདུན་པ་མུ་མཐུད་ནས་འདོན་གྱི་ཡོད་པ་རེད། པ་ཀི་སི་ཐན་གྱི་ཉེན་རྟོག་པས་བཤད་པ་ལྟར་ན། དེ་རིང་ཕ་ཀི་སི་ཐན་གྱི་བྱིས་པ་དྲུག་ལ་ལག་འབོམ་གྱིས་རྐྱེན་བྱས་ནས་རྐྱེན་ལམ་དུ་ཕྱིན་ཡོད་པའི་གནས་ཚུལ་སྤེལ་འདུག་ཉེན་རྟོག་པས་བཤད་པ་ལྟར་ན། ཧན་གོ་ཟེར་བའི་ས་ཆ་དེ་ནས་བྱིས་པ་དེ་དག་གིས་ལག་འབོམ་ཞིག་རྙེད་ཡོད་པ་དང་། ལག་འབོམ་དེ་རྩེད་མོ་རྩེ་བའི་སྐབས་སུ། སྐབས་དེར་ལག་འབོམ་དེ་འབར་གས་བྱུང་ནས་བྱིས་པ་དྲུག་རྐྱེན་ལམ་དུ་ཕྱིན་ཡོད་པ་རེད། ཧན་གོ་ཞེས་པའི་ས་ཆ་དེ་ནི་ཨ་ཧྥུ་ཀ་ནི་སི་ཐན་གྱི་ས་མཚམས་དང་ཐག་ཉེ་ཞིང་། ས་ཁུལ་དེ་ནི་ཨལ་ཁ་ཨི་ད་ལ་འབྲེལ་བ་ཡོད་པའི་ཁ་ཆེའི་དྲག་སྤྱོད་པ་དང་། ཕ་ཀི་སི་ཐན་གྱི་ལྟ་བ་མཁྲེགས་འཛིན་ཅན་མང་པོ་གནས་པའི་ས་ཆ་ཞིག་ཡིན་པ་རེད། ཡང་ཟླ་བ་འདིའི་ཟླ་སྟོད་དུ་བྱིས་པ་ལོ་15་ཅན་ཞིག་སློབ་གྲྭ་འགྲོ་བའི་ལམ་ཁ་ནས་ས་འོག་ཏུ་སྦས་ཡོད་པའི་འབར་གས་ཤིག་གི་སྟེང་དུ་གོམ་པ་སྤོས་ཡོད་སྟབས། འབར་རྫས་འབར་གས་བྱུང་ནས་བྱིས་པ་དེ་རྐྱེན་ལམ་དུ་ཕྱིན་ཡོད་པ་དང་། སྐབས་དེར་འབར་རྫས་དེ་ནི་སློབ་གྲྭ་དེ་ལ་དམིགས་པ་ཡིན་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། ཨ་ཧྥེ་རི་ཁའི་ཁྲུ་ཉི་ཤི་ཡ་རྒྱལ་ཁབ་ཀྱི་ཚོགས་ཆེན་སྟེང་དུ་ཁྲུ་ཉི་ཤི་ཡ་རྒྱལ་ཁབ་ཀྱི་རྩ་ཁྲིམས་གསར་བ་གཏན་འབེབས་བྱུང་ཞིང་། ཨ་རབ་ཀྱི་ངོ་རྒོལ་བྱུང་བ་ནས་བཟུང་ལོ་3་གྱི་རྗེས་སུ་རྩ་ཁྲིམས་གསར་བ་དེ་གཏན་འབེབས་བྱུང་བ་ཡིན་འདུག་རྩ་ཁྲིམས་གསར་བ་འདི་ནི་ཨ་རབ་རྒྱལ་ཁབ་མང་པོ་ཡོད་པའི་ནང་ནས་ཆེས་མདུན་སྐྱོད་དང་ཡར་ཐོན་ཅན་གྱི་རྩ་ཁྲིམས་ཤིག་ཆགས་ཡོད་པ་དང་། རེས་གཟའ་ཉི་མའི་ཉིན་རྩ་ཁྲིམས་གསར་བ་གཏན་འབེབས་བྱས་ཚར་རྗེས། སྲིད་བློན་མ་དེ་ཇུ་མ་དང་ཁོང་གི་བློན་ཆེན་ལྷན་ཚོགས་ལ་རྩ་ཁྲིམས་གསར་བར་ལྟ་སྐྱོང་བྱེད་མཁན་གྱི་ལྷན་ཚོགས་གསར་བ་ལ་ངོས་འཛིན་བྱས་འདུག་ཨན་ནན་ད་ཆབ་སྲིད་ཚོགས་པའི་འགོ་ཁྲིད་ཀྱིས་བཤད་པ་ལྟར་ན། ང་ཚོའི་མི་མང་གིས་ཞི་བདེ་ལྡན་པའི་གསར་བརྗེ་དེ་ལེགས་འགྲུབ་བྱུང་ཡོད་པ་དང་། ང་ཚོ་ལ་བསམ་ཚུལ་མི་མཐུན་པ་ཡོད་ཀྱང་། ང་ཚོའི་མི་མང་གིས་དམག་འཁྲུག་བདེ་བླག་ངང་སྔོན་འགོག་བྱེད་ཐུབ་ཡོད་ཞེས་གཏམ་བཤད་གནང་ཡོད་པ་རེད། རྩ་ཁྲིམས་གསར་བ་འདི་ནི་ཁ་ཆེའི་ཆོས་ལུགས་ཀྱི་ལྟ་བ་གཞིར་བཞག་མེད་པའི་རྩ་ཁྲིམས་ཤིག་ཡིན་པར་མ་ཟད། རྒྱལ་ཁབ་དེའི་མི་འབོར་ས་ཡ་11་ལ་དམངས་གཙོའི་རང་དབང་ལོངས་སུ་སྤྱོད་ཆོག་པའི་ཐོབ་ཐང་སྤྲོད་རྒྱུ་ཡིན་འདུག་མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།